ལྷན་རྒྱས་བཀྲ་ཤིས་བདེ་ལེགས། ཨ་ནི་ང་དེ་རིང་གི་བརྙན་ཐུང་འདི་ཨའི་སི་སྐོར་ལ་ཞུ་དགོས་བསམ་སོང་ར། ཨ་ནི་ཨའི་སི་གསར་པ་བཟོ་དུས་ཙམ་པ་ར། ཨ་ནི་ག་རེ་ག་རེ་དགོས་ཡོད་མེད་དང་དེ་འདྲའི་སྐོར་ལ་ཅིག་ཞུ་ཡ་ཡིན། ཨ་ནི་གལ་སྲིད་ཁྱེད་རང་ཚོ་ངེད་ཀྱི་བརྙན་ཐུང་འདི་ཡག་པོ་ཕན་ཐོགས་པོ་ཡག་པོ་འདུག་བསམ་ན། ཨ་ནི་ཕར་ཚུར་ཤེར་བྱེད་རོགས་བྱེད་ལབ་ཡ་ར། ཨ་ནི་གལ་སྲིད་སབ་སི་ཀ་རེབ་བྱས་མེད་པ་ཡིན་ན་སབ་སི་ཀ་རེབ་བྱེད་རོགས་བྱེད་ཞུ་ཡ་ཡིན། དེ་རྗེས་ལ་ཡང་ད་དུང་ཡང་ཡིག་ཆ་གཞན་པ་ཡང་ང་རང་གི་ཤེས་སྐྱོ་དེ་ཚོ་མར་ཤེར་བྱེད་ཀྱི་ཐབས་ཤེས་བྱེད་ཡ་ར། ཨ་ནི་ད་འདི་ངས་འདི་ལ་ངེད་ཀྱི་ཨར་སི་གི་སྐོར་ལ་ཅིག་བླུགས་བཞག་ཡོད་ར། ཨ་ནི་ད་ད་ལྟ་ངེད་ཀྱི་ཨའི་སི་སྐོར་ལ་བླུགས་ཡ་ཡིན། ཨ་ནི་ཨའི་སི་འདི་གསར་པ་བཟོ་དུས་ཙམ་པ་ར་དང་པོ། ཨ་ནི་ཡིག་ཆ་ག་རེ་ག་རེ་དགོས་ཡོད་མེད་བྱེད་ར། འོ་འདི། ཨ་ནི་ད་གསར་པ་བཟོ་དུས་ཙམ་པ་ར་སོ་སོ་གི་ལས་ཁུངས་ཡོད་ར་བ། ས་གནས་འགོ་འཛིན་ནས་ཨ་ནི་རྒྱབ་གཉེར་ཅིག་ཁྱེར། འདི་མཉམ་དུ་ལ་སོ་སོ་གི་ཨར་སི་ཀོ་པི་གཅིག་ར། ད་འདི་མཉམ་དུ་ཌོ་ཀུ་མེན་ཊི་འཁྱེར་དགོས་ཡོད་པ་ར། ཌོ་ཀུ་མེན་ཊི་ཨར་སི་ཀོ་པི་གཅིག་ཨ་དྷར་ཀར་ཀོ་པི་གཅིག་ཨ་ནི་གྲིན་བུག་ཀོ་པི་གཅིག་ཨ་ནི་པཱས་པོར་པར་གཅིག་དགོས་རེད། པཱས་པོར་པར་དེ་མི་དེ་མིག་ཤེལ་གྱོན་མི་དགོས་བྱས། ཨ་ནི་བེག་གྷ་རའུན་ཌི་དཀར་པོ་དགོས་རེད་ད་ལོ། འོ་དེ་འདྲ་བྱས། ཨ་ནི་བརཐ་སར་ཊི་ཕི་ཀེཊ་གཅིག་བརཐ་སར་ཊི་ཕི་ཀེཊ་མེད་པ་ཡིན་ན་ད་ཁ་ཤས་ལ་ད་ལོ་ཆེན་པོ་ཡིན་དུས་བརཐ་སར་ཊི་ཕི་ཀེཊ་མེད་པ་ཡིན་ན་ཨ་ནི་བརཐ་ཨེ་ཕི་ཌེ་ཝིཊ་བཟོ་དགོས་རེད་ཡ། ཨེ་ཕི་ཌེ་ཝིཊ་བཟོས། ཨ་ནི་འོ་དེ་ཚོ་ཚང་མ་འཁྱེར་ནས་ང་ཚོ་དེ་ཡོད་ར། དྷ་རམ་ས་ལ་ལས་ཁུངས་ལ་ཡར་བཅར་དགོས་རེད། ཨ་ནི་བདེ་སྲུང་ལས་ཁུངས་དང་དཔལ་འབྱོར་ལས་ཁུངས་གཉིས་ལ་བཅར་དགོས་རེད། ཨ་ནི་དེ་རྗེས་ལ་ཨ་ནི་ཁོང་ཚོ་གིས་དེ་ལ་རྒྱུགས་ལ་ནི་ཁོང་ཚོ་གིས་ལམ་སྟོན་བྱེད་ར། ཨ་ནི་དེ་རྗེས་ལ་བཀའ་ཤག་ལ་འགྲོ་ནས་བཀའ་ཤག་ནས་ཡི་གེ་ཅིག་བྲིས་རེད་ཡ། ཨ་ནི་འོ་འདི་བཀའ་ཤག་གི་ཡི་གེ་འདི་ད་མར་ཨོན་ལའིན་བཀང་བྱེད་ར། ཨ་ནི་དེ་དུས་མར་ལྡི་ལི་ལ་མར་བསྐུར་ཡ་རེད་ཡ། འོ་འདི་ཨོ་རི་ཇི་ནལ་འདི་རག་ཚར་ན་ཨ་ནི་ད་ཨོན་ལའིན་ཕོམ་བཀང་དགོས་ར། ཨོན་ལའིན་ཕོམ་བཀང་ཡ་བཀང་དུས་ཙམ་པ་ར། གལ་སྲིད་སྤུ་གུ་འདི་མའི་ནར་ཡིན་པ་ཡིན་ན་ད། མའི་ནར་ཡིན་པ་ཡིན་ན་ཨ་ནི་སོ་སོ་སྤུ་གུ་འདི་གི་བརཐ་སར་ཊི་ཕི་ཀེཊ་བྱེད་ར། སྐྱེས་ལོ་སྐྱེས་ཚེས། འོ་དེ་ཡིག་ཆ་དེ་ག་ལ་ཁ་ཤས་ཀྱིས་ར་སྨན་ཁང་མིང་གཅིག་པོ་འཁྱེར་འདུག་ཡ། སྨན་ཁང་མིང་གཅིག་པོ་འཁྱེར་ཡོད་ན། ཨ་ནི་ང་ཚོ་ཡང་ཨོན་ལའིན་བཀང་དུས་ཙམ་པ། བརཐ་སར་ཊི་ཕི་ཀེཊ་དེ་ག་ལ་place of birth ག་རེ་འཁྱེར་ཡོད་དེ་ང་ཚོ་ཨོན་ལའིན་བཀང་དགོས་ར། ཨ་ནི་འོ་དེ་གཅིག་པོ་བྲིས་དུས་ཙམ་པ་མར་ལྡི་ལི་ལ་མར་བཏང་དུས་ལྡི་ལི་གིས་ཡར་རི་ཇེཀ་བཏང་གི་འདུག་ག་རེ་ལབ་ན། Place of birth དེ་ལབ་དེ་ས་ཆ་མིང་འཁྱེར་མི་འདུག་ལབ་འདུག་སྨན་ཁང་མིང་གཅིག་པོ་དེ་ཁོང་ཚོ་གིས་རི་ཀོག་ནའིཛ་བྱེད་ཀྱི་མ་རེད་ལབ་འདུག་ཡ། སྨན་ཁང་མིང་ས་ཆ་མིང་ཡིན་གཅིག་མིན་གཅིག་འཁྱེར་དགོས་རེད་ལབ་འདུག་ད་དེ་བྱེད་དུས་ད་ཡག་ཤོས་ལ་ད་དེང་སང་ད་སྤུ་གུ་གསར་པ་སྐྱེས་དུས་ཙམ་པ་བརཐ་སར་ཊི་ཕི་ཀེཊ་བཟོས་ར། དེ་དུས་ར། ཨེ་མ། བརཐ་སར་ཊི་ཕི་ཀེཊ་བཟོས་ར། ཨ་ནི་བརཐ་སར་ཊི་ཕི་ཀེཊ་བཟོ་དུས་ཙམ་པ་ར། ས་ཆ་མིང་ས་ཆ་ག་བ་ལ་ད་སྨན་ཁང་དེ་ས་ཆ་ག་བ་ཆགས་བསྡད་ན་ར་སྨན་ཁང་མིང་ད་བྲིས་ཡ་ཡིན་པ་ར། དེ་མཉམ་དུ་ལ་ཨ་ནི་ས་ཆ་མིང་བི་འཁྱེར་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ར། གཞན་པ་ཡང་རྗེས་མ་ཨའི་སི་གསར་པ་བཟོ་དུས་ཙམ་པ་འདི་ལ་ཡང་དཀའ་ངལ་འཕྲད་འདུག་ཡང་ག་རེ་ཡིག་ཆ་ཐལ་བ་མང་པོ་ཞིག་བཟོ་ཐུབ་འདུག་དེ་བྱས་ནས་བརཐ་སར་ཊི་ཕི་ཀེཊ་ག་དུས་བཟོས་ན་ར། བརཐ་སར་ཊི་ཕི་ཀེཊ་ག་ལ་སྨན་ཁང་མིང་མཉམ་དུ་ལ་སྨན་ཁང་འདི་གི་ས་ཆ་དེ་མིང་འཁྱེར་ཐུབ་ཡ་གི་ཐབས་ཤེས་བྱས་ན་ཨ་ནི་ལས་ཀ་དཔེ་ལས་སླ་འགྲོ་རེད་ཡ། འོ་དེ་འདྲ་ད་དག་ཆ་དེ་ཚོ་ད་དེང་སང་ཚང་མ་འགྲོ་ད་མང་ཆེ་སློབ་སྦྱོང་ཡོད་དུས་ཙམ་པ་ལྟ་འགྲོ་ར། ཨ་ནི་ས་ཆ་མིང་དེ་ཡིན་གཅིག་མིན་གཅིག་འཁྱེར་ཐུབ་ན་ཡག་པོ་འདུག་ར། ད་གལ་སྲིད་འོ་ད་གསར་པ་ཨེ་པ་ལའི་བྱེད་དུས་ཙམ་པ་ར་ས་ཆ་མིང་དེ་གལ་སྲིད་འཁྱེར་མེད་ན་ར་ད། ཁོ་ཚོ་གི་ལམ་སྟོན་ག་རེ་བྱེད་འདུག་ལབ་ན་ར། སོ་སོ་ཕ་མ་གི་ཨར་སི་ཡོད་ར། པཱ་ལགས་ཨ་མ་ལགས་གཉིས་ཀ་གི་ཨར་སི་ཀོ་པི་གཅིག་གཅིག་ཨ་ནི་སོ་སོ་ཨེ་པི་ལི་ཀེན་ཊི་ཡོད་ར། ད་ལྟ་སྤུ་གུ་སོ་སོ་དོ་བདག་གི་ཨར་སི་ཀོ་པི་གཉིས། ཨ་ནི་སློབ་གྲྭ་གི་རྒྱབ་གཉེར་དགོས་འདུག་ར། སློབ་གྲྭ་རྒྱབ་གཉེར་ག་ལ་ག་རེ་དགོས་འདུག་ལབ་ན་བརཐ་པུ་རུཕ་ལབ་ནི་ཡ། ས་ཆ་འདི་ལ་སྐྱེས་རེད་ལབ་སྐྱོད་ཅེ་ར། ཨ་ནི་རྒྱབ་གཉེར་འདི་ག་ལ་ས་ཆ་དེ་མིང་བྲིས་འདུག་པ་ལམ་པུར་ན་པ་ལམ་པུར། པེ་ཤ་ནར་ན་པེ་ཤ་ནར། དེ་འདྲས་བྱས་ནི་ར་འདི་ལ་སྐྱེས་རེད་ལབ་ནི་ཡ། འདི་རྒྱབ་གཉེར་ཞིག་ལེན་དགོས་འདུག་འདི་མཉམ་དུ་ལབ་འདི་ཨེ་པི་ལི་ཀེ་ཤན་ཅིག་བྲིས་དགོས་འདུག་ཡ། སྙན་ཞུ་ཅིག་རྒྱག་དགོས་འདུག་ཨ་ནི་སྙན་ཞུ་དེ་ག་རེ་སྐོར་ལ་རེད་ལབ་ན་clarification on place of birth ལབ་བྲིས་ར། ཨ་ནི་place of birth ད་ད་ལྟ་སྐྱེས་ས་ས་ཆ་དེ་སྐོར་ལ་རྙོག་དྲ་སླེབས་དགོས་ར། ཨ་ནི་འོ་འདི་སབ་ཇེཀ་འོ་འདི་བྲིས་ར། ཨ་ནི་ད་འདི་བྲིས་ཚར་བ་དང་སྙན་ཞུ་དེ་འོག་ལ་ར། ཕ་མ་གི་མཚན་རྟགས་ཕ་མ་གཉིས་ཀ་གི་མཚན་རྟགས་བྱས། ཨ་ནི་སྤུ་གུ་སོ་སོ་དོ་བདག་གི་ཕིང་གར་པི་རིན་ན་ཕིང་གར་པི་རིན་ར། ད་མའི་ནར་ཡིན་ན་ད་ཡག་ཤོས་ཕིང་གར་པི་རིན་མཐོང་གི་འདུག་ཡ། ག་ལ་ན་ཡང་སིག་ནེ་ཅར་གལ་སྲིད་ད་ལྟ་སིག་ནེ་ཅར་གཅིག་ཡིག་གཟུགས་ཁྱད་ཁ་ཁྱོད་ཀྱིས་གཅིག་ལ་རྒྱག་གི་རེད་བ། ཡང་ རྗེས་མ་ད་དེ་ཡང་ཆེན་པོ་ཆགས་ཡོད་ར། ཆེན་པོ་ཆགས་དུས་ཡང་སི་གེ་ནེ་ཅར་ཅིག་རྒྱག་དུས་ཡང་འདི་མཉམ་དུ་ལ་སྙན་ཞུ་ཞིག་རྒྱག་དགོས་ར། འོ་དེ་བྱས་འདི་མིན་པ་བྱས་ད་ལྟ་སྤུ་གུ་ཆུང་ཆུང་ཡིན་དུས་ཙམ་པ་སི་གེ་ནེ་ཅར་བརྟན་པོ་ཡོད་མ་ར། ཨ་ནི་འདི་བྱེད་དུས་ཕིང་གར་པི་རིན་ཡག་ཤོས་མཐོང་གི་འདུག་ཡ། ཨ་ནི་སོ་སོ་སྤུ་གུ་སོ་སོ་དོ་བདག་གི་ད་ཕིང་གར་པི་རིན་ན་ཕིང་གར་པི་རིན་རྒྱབ་ར་སྙན་ཞུ་འདི་ག་ལ། ད་འོ་འདི་སྙན་ཞུ་འདི་སུ་ལ་རྒྱག་ལབ་ན། ཨ་ནི་To the Senior Superintendent Regional Passport Office ར། RK Puram། འོ་དེ་ལ་སྙན་ཞུ་འདི་རྒྱག་དགོས་རེད་ཡ། ཨ་ནི་སྙན་ཞུ་འདི་རྒྱག་ཚར་བ་ད་ཨ་ནི་ད་ད་ལྟ་ཀོ་པི་གོ་སྐྱོད་ཅེ་ར། ཀོ་པི་འདི་ཚོ་ཚང་མ་ལ་ཨེ་ཊེ་སི་ཊེ་ཤན་བྱེད་དགོས་རེད་ད་ལོ། ཨ་ནི་འོ་འདི་འདྲ་བྱེད། ད་ར། ད་དགོས་མཁོ་དེ་ག་རེ་རེད་ལབ་ན་ར། ད་འོ་འདི་ད་ལྟ་གལ་སྲིད་ར་སྤུ་གུ་ཆུང་ཆུང་ད་ད་ལྟ་ངས་ལབ་སྐྱོ་ཞིག་འདུག་དེ་ཨེག་སི་ཊ་ར་ཌོ་ཀུ་མེན་ཊི་རེད་ད་ལོ། ཌོ་ཀུ་མེན་ཊི་ཐེ་བ་ག་རེ་ལབ་ན་སྤུ་གུ་དེ་གི་པི་ལེ་སི་ཨོཕ་བར་ཐི་དེ་ལབ་དེ་ས་ཆ་དེ་མིང་མཐུན་མི་འདུག་ལབ་ར། འོ་འདི་གི་ཨ་ནི་ཡིག་ཆ་ཐེ་བ་དེ་རེད་ད་ལོ། ད་གལ་སྲིད་མཐུན་གྱི་ཡོད་པ་ཡིན་ན་ད་མཐུན་གྱི་ཡོད་པ་ཡིན་ན་ད་མ་ཨའི་སི་གསར་པ་བཟོ་དུས་ཙམ་པ་ད་མ་ཆ་རྐྱེན་བྱོས་ར། ཆ་རྐྱེན་དེ་ག་རེ་ག་རེ་དགོས་ལབ་ན། ཨ་ནི་བཀའ་ཤག་གི་ཡི་གེ་གཅིག་ལ་བཟོ་ཨ་འདི་བྱས། ཨ་ནི་སྤུ་གུ་དེ་གལ་སྲིད་མའི་ནར་ཡིན་པ་ཡིན་ན། ཕ་མ་གཉིས་ཀའི་གི་ཨར་སི་ཀོ་པི་གཅིག་གཅིག་ཨའི་སི་ཀོ་པི་གཅིག་གཅིག་ཨ་དྷར་ཀར་ཀོ་པི་གཅིག་གཅིག་དགོས་རེད། ཨ་ནི་ཨོན་ལའིན་ཕོམ་བཀང་གི་ར། ཨོན་ལའིན་ཕོམ་བཀང་དུས་ཙམ་པ་སིག་ནེ་ཅར་སོ་སོ་དོ་བདག་རང་གི་སིག་ནེ་ཅར་རྒྱག་ས་གཉིས་ཡོད་རེད། ཨ་ནི་སྤུ་གུ་ཆུང་ཆུང་ཡིན་པ་ཡིན་ན་ཨ་ནི་སིག་ནེ་ཅར་རྒྱག་ས་གྲུ་བཞི་གཉིས་ཡོད་ར། ཨ་ནི་འོ་འདི་གཅིག་གྲུ་བཞི་གཅིག་དེ་ལ་དང་པོ་དེ་ལ་སྤུ་གུ་གི་ཕིང་གར་པི་རིན་ན་ཕིང་གར་པི་རིན་ད་ག་སིག་ནེ་ཅར་ནི་སིག་ནེ་ཅར་རྒྱག་ར། གྲུ་བཞི་གཉིས་པ་ཞིག་ད་འདི་ལ་ནི་སོ་སོ་ཕ་མ་གང་རུང་གཅིག་གིས་སིག་ནེ་ཅར་རྒྱབ་པ་ཡིན་ན་འདྲ། མཛུབ་ཐེལ་ཡིན་པ་འདྲ། ཨ་ནི་གང་ཅི་སོ་སོ་ཕ་མ་གིས་གཅིག་རྒྱག་རེད་ཡ། ཨོན་ལའིན་ཕོམ་ག་ལ་ད། འོ་དེ་འདྲ་བྱས། ཨར་སི་ཀོ་པི་གཉིས། ཨ་ནི་ཨ་དྷར་ཀར་ཀོ་པི་གཉིས། ཨ་ནི་པར་གཉིས་དགོས་ར། པ་སི་པོར་པར་གཉིས་དགོས་རེད། ཨ་ནི་འདི་བས་མིག་ཤེལ་མ་གྱོན་སྐྱོ། ཨ་ནི་བེག་གྷ་རའུན་ཌི་དཀར་པོ་ཡིན་སྐྱོ་བྱས་བྱས། ཨ་ནི་གྷི་རིན་བུག་ཡ། དེབ་ལྗང་གུ་ཀོ་པི་གཉིས། ཨ་ནི་བར་ཐི་སར་ཊི་ཕི་ཀེ་ཊི་ཀོ་པི་གཉིས། གལ་སྲིད་བར་ཐི་སར་ཊི་ཕི་ཀེ་ཊི་མེད་པ་ཡིན་ན་བར་ཐི་ཨེ་ཕི་ཌེ་ཝིཊ་བཟོས་ས་འདི་ངེད་ལ་ཅིག་བཟོ་དགོས་ཐུག་ར། བཀའ་ཤག་ཡི་གེ་ལེན་ག་འགྲོ་དུས་ཙམ་པ་ནི་ང་ཚོ་དེ་དུས་དེ་ཡ་ཨེ་ཕི་ཌེ་ཝིཊ་བཟོས་ཡིན་པ། འོ་འདི་བར་ཐི་ཨེ་ཕི་ཌེ་ཝིཊ་དེ་ཀོ་པི་གཉིས་བྱས། ཨོ་རི་ཇི་ནལ་དེ་བས་མ་ཀུ་རི་ཡ་རེད་ཡ། འོ་འདི་འདྲ་རེད། ཨ་ནི་འོ་འདི་ཚོ་ཡིག་ཆ་དེ་ཚོ་ཚང་མ་ཚང་དུས་ད་ར། ཨ་ནི་འདི་ཡིག་ཆ་དེ་མཉམ་དུ་ལ་གལ་སྲིད་ཡིག་ཆ་ཐེ་བ་དེ་བསྐུར་དགོས་ཐུག་ན་ར་ད། སྤུ་གུ་དེ་གི་བར་ཐི་སར་ཊི་ཕི་ཀེ་ཊི་མཐུན་མི་འདུག་མཐུན་གྱི་ད་བར་ཐི་སར་ཊི་ཕི་ཀེ་ཊི་ག་ལ་ངེས་ནས་སྐོར་སོ་སོ་སྤུ་གུ་གི་བར་ཐི་སར་ཊི་ཕི་ཀེ་ཊི་ས་ཆ་མིང་འཁོད་མི་འདུག་བསམ་ན་ར། ཨ་ནི་ད་ལྟ་ད་དེ་འདྲ་རང་བྱས་ད། དེ་ཡིག་ཆ་འདི་རྗེས་ལ་ངས་ཌོ་ཀུ་མེན་ཊི་ཁ་ཤས་ཤིག་དགོས་ལ་ས་འོ་འདི་ཚོ་འདི་མཉམ་དུ་ཨེཌ་བྱས། ཨ་ནི་མར་བའི་པོ་སི་བཏང་གི་ར། བའི་པོ་སི་བཏང་དུས་ཙམ་པ་ར་མ་གི་ལ་བྱུང་འཛིན་གཏོགས་དུས་བི་རོ་ཨོ་ཕིས་ལ་བྱུང་འཛིན་སྒོར་མོ་100་གི་གཏོགས་འདུག་ཨ་ནི་འོ་འདི་བྱུང་འཛིན་འདི་ར་ཡང་དེ་ཡིག་ཆ་ཚང་མ་མར་བའི་པོ་སི་འགྲོ་ར། ཨ་ནི་བྱེད་དུས་ཙམ་ད་པེ་ཤ་འཕྲོད་དགོས་ར། ཨ་ནི་འཕྲོད་ལ་ཨ་ནི་སོ་སོ་བེང་ལ་འགྲོ། ཨ་ནི་བི་རོ་ཨོ་ཕིས་གི་ཁ་བྱང་འདི་ག་ལ་ཡ། HS14 Dalai Lama Lane། ཨ་ནི་འདི་ཁ་བྱང་འདི་ག་ལ། ཌི་མན་ཌི་ཌ་རབ་སྒོར་མོ་100་གི་གཏོགས་ཀྱི་ལ་ད་ར། ཨ་ནི་ཁོང་ཚོས་འདི་ག་ལ་ཨེག་སི་ཊ་ར་ཅར་ཇི་བྱེད་རེད་ཡ། ཨ་ནི་སར་བིས་ཅར་ཇི་དེ་བྱེད་རེད། ཨ་ནི་འདི་ང་ཚོ་སྡེ་བ་ལ་ཡིན་ན་བིལ་ལ་ཡིན་ན་རྐང་ར་ག་ཅིག་སྒོར་མོ་30་ཅར་ཇི་བྱེད་འདུག་ར། 130་ལེན་གྱི་འདུག་ར། ད་བེང་གཞན་པ་དང་ས་ཆ་གཞན་པ་འདི་ཚོ་ལ་ཡང་ཅར་ཇིས་ལོགས་ཀ་ལོགས་ཀ་ཡིན་སྲིད་པ་ར། ཧ་གོ་ཡ་མ་ར། ཨ་འདི་བྱེད་དུས་ཙམ་པ་ར་ཨ་ནི་སྒོར་མོ་130་ལེན་གྱི་འདུག་ང་ཚོ་དེ་ནས་ཡིན་ན། ཨ་ནི་ཌི་མན་ཌི་ཌ་རབ་ཀྱི་བྱུང་འཛིན་ཞིག་འོང་། འདི་བྱུང་འཛིན་ཡང་མ་བྱུང་འཛིན་འདི་བས་མ་ཀུ་རི་ཡར་ད་ལོ། བི་རོ་ཨོ་ཕིས་ལ་མར་བསྐུར་དགོས་རེད། ཨ་ནི་འོ་འདི་བྱས། ཨ་ནི་ཨོན་ལའིན་བཀང་དུས་ཙམ་པ་པེ་མེན་སྒོར་མོ་1000་བྱེད་དགོས་བྱས། འོ་འདི་སྒོར་མོ་1000་གི་པེ་མེན་འདི་བྱུང་འཛིན་འདི་བས་མར་བསྐུར་ཡར་ད་ལོ། འོ་དེ་ཚོ་ཚང་མ་མར་བསྐུར། ཨ་ནི་རེ་ཇི་སི་ཊར་བྱེད་ཡོད་ན་འདྲ། སི་པིཌ་པོ་སི་བཏང་གི་ཡོད་ན་འདྲ། འོ་འདི་འདྲ་བྱེད་དུས་ཡང་བྱུང་འཛིན་ད་པོ་སི་བཏང་དུས་ཙམ་པ་བྱུང་འཛིན་བྲིས་དང་བྱུང་འཛིན་དེ་ཡག་པོ་ཉར་ལོ། ག་ལ་ན་ང་ཚོ་གི་ཌོ་ཀུ་མེན་ཊི་མིས་པི་ལེ་སི་ཆགས་མ་སྲིད་པ་མ་ར། ཨ་འདི་ཡིན་དུས་ཙམ་པ་ཊེ་རེག་བྱས་ད་ག་པར་སླེབས་འདུག་འབྱོར་འདུག་མི་འདུག་ཊེ་རེག་བྱས་ར། ཨ་ནི་འོ་འདི་བྱས་ནས་བྱུང་འཛིན་འདི་ཉར་ཡག་པོ་ཉར་ར། ཨ་ནི་ཉི་མ་གཉིས་གསུམ་ཙམ་རེ་བྱས་ལ་ར་བི་རོ་ཨོ་ཕིས་འདི་ཡ་སོ་སོ་གི་ད་ལྟ་ཨོན་ལའིན་བཀང་དུས་ཙམ་པ་ཕོན་ནམ་བར་བརྟན་པོ་ཞིག་སྟེར་དགོས་རེད་ཡ། ད་ལྟ་བེད་སྤྱོད་བཏང་བཞིན་པ་བྱས་ར། འོ་དེ་འདྲའི་ཕོན་ནམ་བར་འདི་ག་ལ་ཨ་ནི་བི་རོ་ཨོ་ཕིས་ནས་ཕོན་སླེབས་རེད། ཡིག་ཆ་དེ་ཆ་ཚང་འདུག་ན་ཚང་འདུག་ཨ་ནི་ཚང་མི་འདུག་ན་ཨ་འདྲ་བྱས་ནས་ཨ་ནི་ལམ་སྟོན་བྱེད་ལ་ཡང་ལམ་སྟོན་བྱེད་རེད་བྱས་ལ། ཨ་འདྲ་བྱེད་དུས་ཙམ་པ་ཨ་ནི་ད་ཕོན་ནམ་བར་དེ་ཡག་པོ་ཅིག་བདག་པོ་རྒྱབ་ལ་ར། ཨ་ནི་ད་ལྟ་དེའི་བར་དུ་ད་ག་ལ་ན་ཨའི་སི་ཀོ་པི་དེ་ཚོ་ཚང་མ་ལ་ར། ད་ལྟ་ངས་ཀོ་པི་སྐོར་ལ་རྒྱུ་ཚང་མ་ལ་ཀུང་ལ་ཡི་དམ་ཕྲུག་ཨེ་ཊེ་སི་ཊེ་ཤན་ཡིན་གཅིག་མིན་གཅིག་བྱེད་ལོ། འོ་དེ་བྱས་ཨ་ནི་ལཱ་སི་ལ་ཡི་གོ་ན་བླུག་དུས་ཙམ་པ་ཌོ་ཀུ་མེན་ཊི་དེ་གྲངས་ཀ་བརྩི་ཐུབ་ན་ཡག་པོ་རེད་ཡ། ཡིག་ཆ་ག་རེ་ག་རེ་ཚང་འདུག་མི་འདུག་ཨ་ནི་ག་ཚོད་དགོས་འདུག་ལབ་བྱས་ངས་ད་ལྟ་ཌི་སི་ཀི་རིབ་ཤན་ནང་ལོགས་ལ་འཁོད་བཞག་ཡ་ར། ཡིག་ཆ་ ICS གསར་པ་བཟོ་ཡ་ལ་དེ་འདྲས་དེ་འདྲས་དགོས་རེད་ལབ་ར། ཨ་ནི་གལ་སྲིད་extra document needed ཡིན་ན་ཡང་དེ་འདྲས་དེ་འདྲས་རེད་ལབ་ནས་ཡང་ང་དེ་བུ་ལ་འཁྱོལ་གྱི་ཡིན། ཨ་ནི་ཁྱེད་རང་ཚོ་ཡག་པོ་མགོ་ཚོས་པའི་རེ་བ་ཡོད། ཨ་ནི་གལ་སྲིད་མགོ་མ་ཚོས་པ་ཡིན་ན་ང་ལ་ཡང་ངའི་contact number དེ་བཞག་གི་ར། ང་ལ་ཁ་ཐུག་འབྲེལ་བ་བྱེད་ནི་བྱེད་ན་ཡང་ངས་ཀྱི་ཕར་ལམ་སྟོན་ག་ཚོད་བྱེད་ཐུབ་ཐུབ་བྱེད་ཀྱི་ར། འོ་འདི་ཡིན། ཨ་ནི་འདི་IC གསར་པ་བཟོ་ཡ་དེ་སྐོར་ལ་ད་ལོ་ད་ལྟ་བར་དུ་འདི་ཚང་མ། ད་ང་IC correction སྒང་ལ་ང་རང་ག་ཚོད་ཤེས་ཀྱི་ཡོད་མེད་དེ་ང་དེ་མར་ཞུ་ཡ་ཡིན་ར། ཨ་ནི་IC correction བྱེད་དུས་ཙམ་པ། ཨ་ནི་ད་correction བྱེད་ནོར་འདུག་ལབ་དགོས་ར། spelling ནོར་སྐྱོ་དང་ཁ་ཤས་ཕ་མིང་ནོར་གྱི་འདུག་ཕ་མ་གང་རུང་ཅིག་མིང་ནོར་གྱི་འདུག་ཁོ་དེ་འདྲའི་འདྲ་བོ་ཡིན་པ་ཡིན་ན་ར། ཨ་ནི་དང་ཤོས་ད་newspaper བཀྲམ་དགོས་རེད། newspaper མ་བཀྲམ་སྔོན་ལ་newspaper ལ་newspaper བཀྲམ་ས་ལ་ག་སྤྲད་ལབ་ན་affidavit བཟོས་ནས་འཁྱེར་ཤོག་ལབ་ཁོང་ཚོ་གིས་ཡ། འདི་affidavit བཟོ་ག་འགྲོ་དུས་ཙམ་པ་དག་ཆ་དེ་འདྲའི་ནོར་སྐྱོ་ཡིན་ལབ་ནས། ཨ་ནི་ད་འགྲིག་སྐྱོ་ག་རེ་ཡིན་མེད་འོ་འདི་proof དེ་སྟེར་ར། ཁོང་ཚོ་གིས་ག་རེ་affidavit ཅིག་བཟོས་ནས་སྤྲད་ཀྱི་རེད། ཨ་ནི་འོ་འདི་affidavit དེ་འཁྱེར་ནས་newspaper བཀྲམ་མཁན་རྩར་འགྲོ་ར། newspaper བཀྲམ་མཁན་ལ་ར། ཨ་ནི་གཅིག་ཨིན་ཇི་ཐོག་ལ་བཀྲམ་དགོས་རེད། གཅིག་ཧིན་དི་ཐོག་ལ་བཀྲམ་དགོས་རེད། newspaper གཉིས་བཀྲམ་དགོས་ར། ཨ་ནི་newspaper གཉིས་བཀྲམ་དུས་ང་ཚོ་དེ་ལ་གལ་སྲིད་ད་ཧི་མ་ཅལ་དེ་ལ་ང་ཚོ་བིར་གཞིས་ཆགས་ལ་ཡིན་པ་ཡིན་ན་ད་newspaper བཀྲམ་དུས་ཙམ་པ་ལ་གཅིག་མང་ཆེ་པན་ཇབ་ཀེ་སི་རི་གཅིག་བཀྲམ་གྱི་རེད། གཅིག་དེ་ནིག་ཇག་རན་ལ་བཏང་གི་རེད། ཨ་ནི་དེ་ར་གཉིས་ལ་གཅིག་ལ་ཨིན་ཇི་གཅིག་ལ་རྒྱ་གར། འོ་དེ་འདྲ་བྱས་ནས་གཅིག་newspaper གཅིག་བཀྲམ། ཨ་ནི་འོ་དེ་newspaper བཀྲམ་གྱི་ཉི་མ་གཉིས་གསུམ་ཟིན་རག་གི་འདུག་ཨ། འདི་རག་དུས་ཙམ་པ་ར་ཨ་ནི་འོ་འདི་སོ་སོ་གི་ད་topic བྱེད་རྒྱུ་བྱེད་ར། འོ་འདི་གྲུབ་གཞི་ཡག་པོ་བྱས་ནས་རེད་ར། ཨ་ནི་འོ་འདི་original འདི་མར་བསྐུར་དགོས་རེད་ཡ། འོ་འདི་བྱས། འདི་ཚར་བ་དང་ཨ་ནི་ད་ལྟ་affidavit ཅིག་བཟོས་ཡིན་པ། འོ་འདི་ཡང་མར་བསྐུར་ཡ་རེད། ད་བསྐུར་ཡ་ག་རེ་ག་རེ་ཡིན་མེད་འདི་ང་ལབ་ར། newspaper གཉིས་འདི་བྱས། affidavit འདི་original འདི་བྱས། ཨ་ནི་passport པར་གཉིས་བྱས། ཨ་ནི་IC original བྱས་ར། འོ་འདི་མར་བསྐུར་བྱས། ཨ་ནི་འདི་མཉམ་དུ་ལ་IC original ཁོ་རང་ག་ཅིག་copy གཉིས་མར་བསྐུར། ཨ་ནི་RC copy གཉིས། ཨ་ནི་Aadhaar card copy གཉིས། འོ་འདི་བྱས། ཨ་ནི་དེ་ནས་ཡང་demand draft བཟོ་བར་ད་ད་ལྟ་མ་གིའི་བྱུང་རྩིས་ག་ཅིག་སྒོར་མོ་100ཡི་བྱུང་རྩིས་བྱས་ར། འོ་འདི་demand draft བཟོས་ད་ར། ཨ་ནི་bank ལ་འགྲོ་ནས་བཟོས། ཨ་ནི་འདི་ཁ་བྱང་འདི་bureau office ག་ཅིག་ག་ལ་demand draft གཏོར་ར། ཨ་ནི་འོ་འདི་demand draft གི་བྱུང་རྩིས་སྤྲད་ར། receipt འོ་འདི་ཡང་མར་བསྐུར་ཡ་རེད། དེ་མཉམ་དུ་online form བཀང་། online form བཀང་དུས་ཙམ་པ་ར་ད་correction ག་རེ་ཡིན་མེད་བྱས་ར། སོ་སོ་གི་དག་ཆ་པཱ་ལགས་མིང་ནོར་བཅོས་ཡིན་ན་འགྲིག་སྐྱོ་ག་རེ་ཡིན་མེད་འོ་འདི་ཚོ་བྲིས་ཡ་ད་ལོ། འགྲིག་སྐྱོ་འདི་ཚོ་བྲིས་ནས་ཨ་ནི་online form བཀང་། ཨ་ནི་online form འདི་བཀང་ཚར་ད་ཨ་ནི་དེ་payment སྒོར་མོ་1000གི་payment བྱས་ར། འོ་འདི་བྱུང་རྩིས་འདི་མར་print བྱས་མར་བསྐུར་ཡ་ད། འོ་འདི་བྱས། ཨ་ནི་འོ་འདི་ཚོ་ཚང་མ་ད་ཡིག་ཆ་འདི་ཚོ་ཚང་མ་བྱས་ལ་ངས་དེ་བ་ལ་description ནང་སྟོན་བཀོད་བཞག་གི་ར་མ། ཨ་ནི་ཁྱེད་རང་ཚོ་འོ་འདི་ལ་ལྟ་ནི་ཨ་ནི་compare བྱེད་ད་ར། ཡིག་ཆ་ཚང་འདུག་མི་འདུག་ཅིག་ལྟ་ད། གལ་སྲིད་མགོ་ཚོས་མེད་པ་ཡིན་ན་ད་ར། ཨ་ནི་ངས་ཀྱི་དེ་ལ་ཁ་གསལ་པོ་བྱེད་ཐབས་ཤེས་བྱེད་ཀྱི་ར། ཨ་ནི་འོ་འདི་ལ་ལྟ་ནི་ཅིག་བྱེད། ཨ་ནི་གལ་སྲིད་ཡང་ད་དུང་ཡང་this confused ཡོད་ན། ཡང་ང་ལ་སྐད་ཆ་དྲིས་ན་ཡང་ང་དེ་ནི་མར་ལབ་ཡག་གི་ཐབས་ཤེས་བྱེད་ཀྱི་ར། འོ་དེ་བྱས། ཨ་ནི་དེ་ཡིག་ཆ་དེ་ཚང་མ་མར་post བཏང་གི་ར། ཨ་ནི་post བཏང་དུས་ཡང་བྱུང་རྩིས་དེ་ཡག་པོ་བྱས་ཉར་རོགས་བྱེད་ཞེས་ཞུ་ཡ་ཡིན་ར། ཨ་ནི་རྗེས་ལ་ཡང་phone number སོ་སོ་གི་phone number ད་བརྟན་པོ་ཡག་པོ་ཅིག་སྤྲད་དགོས། ད་ད་ལྟ་སྐད་ཆ་བེད་སྤྱོད་བཏང་བསྡད་ས་ཅིག་ར། འོ་འདི་phone number སྤྲད་ད་འདི་ག་ལ་ཡང་ཁོ་རང་ཚོ་གི་འབྲེལ་བ་བྱེད་རེད་ཡ། ཡིག་ཆ་འགྲིག་འདུག་ན་འགྲིག་འདུག་ལབ་ནས་ཡར་ལན་འགྲིག་རེད། འགྲིག་མི་འདུག་ན་ཨ་ནི་further information ཡང་ཨ་འདྲ་ཨ་འདྲ་བྱེད་ལབ་ནས་ཡང་ཁོང་ཚོ་གི་ལབ་རེད་ཡ། ད་ང་IC renew སྐོར་ལ་ཅིག་བཤད་ཡ་ར། ད་IC renew འདི་སྐོར་ལ་དེ་document ག་རེ་ག་རེ་requirement རེད་ལབ་ན། IC copy གཉིས། ཨ་ནི་RC copy གཉིས། Aadhaar card copy གཉིས། ཨ་ནི་passport པར་གཉིས། གཅིག་པ་གཅིག་རྐྱང་འདི་ངས་གོང་དུ་ལབ་པ་དེ་འདི་ནང་བཞིན་རེད་ར། ཨ་ནི་background དཀར་པོ་མིག་ཤེལ་མ་གྱོན་རྒྱུ། དེ་འདྲས་ཀྱི་ཨ་ནི་པར་ཡང་ཨ་འདྲས་བྲིས་ཡོད་ད། ཁོང་ཚོ་གི་པར་རྒྱག་དུས་ཁ་ཤས་ད་background དཀར་པོ་སྐོར་ལ་འདུག་འོག་འཇུག་ཡང་དཀར་པོ་གྱོན་ལི་འདུག་ཨ་ནི་ཡག་པོ་གསལ་པོ་མ་མཐོང་ཡང་ཅི་ད། འོ་དེ་འདྲས་མེད་པ་བྱས། འོག་འཇུག་colorful ཅིག་བྱས། ཨ་ནི་background དཀར་པོ་བྱས། ཨ་ནི་མིག་ཤེལ་མ་གྱོན་རྒྱུ་བྱས་ར། འོ་དེ་འདྲས་passport དེ་ཁོང་ཚོ་གི་ཡག་པོ་བརྩིས་ཡ། accept བྱེད་ཀྱི་རེད། ཨ་ནི་འདི་བྱས། ཨ་ནི་IC original བྱས་ར། འོ་འདི་མར་བསྐུར་དགོས་ད་ར། མར་མ་བསྐུར་སྔོན་ལ་copy གཅིག་ཡིན་གཅིག་མིན་གཅིག་ཉར་ཡག་གི་ཐབས་ཤེས་བྱེད་ར། རྗེས་མ་དཀའ་ངལ་གཞན་པ་བྱུང་མ་སྲིད་ཡོད་མ་ར། འདི་བྱུང་བ་ཡིན་ན་ཡང་ལམ་སང་copy བཏོན་ཡ་ར། འོ་འདི་འདྲས་བྱས། ཨ་ནི་online form བཀང་གི་ར། online form བཀང་དུས་ཙམ་པ་ཨ་ནི་སོ་སོ་གི་དོ་བདག་གི་signature རྒྱག་ས་གཉིས་ཡོད་རེད། signature རྒྱག་གི་ར། ཨ་ནི་སྤུ་གུ་ཆུང་བ་ཡིན་ན་དེ་འདུག་གོང་དུ་ལབ་པ་ནང་བཞིན་རེད་ར། སྤུ་གུ་གི་བཙུགས་ཐིག་ཡིན་ན་བཙུགས་ཐིག་སིག་ནེ་ཅར་ནི་སིག་ནེ་ཅར་གཅིག་ལ་སྤུ་གུ་ག་ཅིག་བྱས། ཨ་ནི་རྒྱབ་ཕྱོགས་དེ་ལ་རྒྱབ་ས་གཅིག་དེ་ལ་ཨ་ནི་ཕ་མ་ག་ཅིག་ཕ་མ་གང་རུང་གཅིག་གི་མཚན་རྟགས་བཙུགས་ཐིག་ག་རེ་ཡིན་ན་འོ་དེ་བྱས། འོ་དེ་འདྲ་རེད། ཨ་ནི་དེ་ནས་ར་ད་མ་བསྐུར་སྔོན་ལ་ཨ་ནི་ཌི་མཱན་ཌི་རབ་ཅིག་བཟོ་རེད། སྒོར་མོ་100་གི་བྱུང་རྩིས་བྱོས་ར། འོ་འདི་གི་ཌི་མཱན་ཌི་རབ་དེ་སྒོར་མོ་100་ཅིག་གི་དེ་ཏོ། དེ་མཉམ་དུ་བེང་ཁོ་རང་ཚོ་གི་ཅར་ཇེས་ག་ཚོད་ཡོད་མེད་དེ་རྒྱག་གི་རེད། ཨ་ནི་འོ་དེ་དུ་བྱུང་ཌི་མཱན་ཌི་རབ་གི་བྱུང་རྩིས་ཤིག་དེ་བྱུང་རྩིས་དེ་མ་པོ་སི་བྱས་ད་ལོ། འོ་དེ་བྱས། ཨ་ནི་ཨོན་ལན་བཀང་དུས་ཙམ་པ་ཨ་ནི་ཨོན་ལན་མཉམ་ཞོར་ལ་ཨོན་ལན་གི་པེ་མེན་སྒོར་མོ་1000་ཅིག་བྱེད་དགོས་ཡ། ཨ་ནི་དེ་རྒྱ་གར་གཞུང་རང་ལ་འགྲོ་གི་རེད། ཨ་ནི་འོ་འདི་སྒོར་མོ་1000་དེ་གི་བྱུང་རྩིས་དེ་ཡང་མར་བསྐུར་དགོས་རེད་ཡ། ཨ་ནི་དེ་ཚོ་ཚང་མ་ཡིག་ཆ་དེ་ཚོ་ཚང་མ་ཚང་ནས་ཀོ་པི་དེ་ཚོ་ཚང་མ་ལ་ཨེ་ཊེ་སི་ཊེ་ཤན་བྱས། ཨ་ནི་ཡིག་ཆ་དེ་ཚོ་ཚང་མ་ཚང་ན་ཨ་ནི་མར་སི་པིཌ་པོ་སི་བཏང་གི་ཡོད་ན་འདྲ། རེ་ཇི་སི་ཊར་བཏང་གི་ཡོད་ན་འོ་དེ་འདྲ་བྱས་ད་ར། ཨ་ནི་བྱུང་རྩིས་བྲིས་ར། དེ་བྱུང་རྩིས་དེ་ཡག་པོ་ཉར། ཨ་ནི་རྗེས་ལ་བྱུང་རྩིས་དེ་ལ་ཊེ་རེག་བྱས། ཨ་ནི་སོ་སོ་ར་བིའུ་རོ་ཨོ་ཕིས་གི་རྗེས་ལ་ཕོན་བཏང་བྱེད་དུས་ཙམ་པ་ཨ་ནི་སོ་སོ་ལ་ར་རྗེས་ལ་བྱུང་རྩིས་ནམ་བར་ཅིག་པོ་སི་བཏང་གི་རེད་ཁོང་ཚོ་གིས། འོ་དེ་བྱུང་རྩིས་ནམ་བར་དེ་ཨ་ནི་ཡང་བིའུ་རོ་ཨོ་ཕིས་གི་ཝེབ་སའིཊ་ལ་འགྲོ་བྱས་ར། ཨ་ནི་ཀོན་ཊེག་བ་ལ་དེ་ཡོད་ད། སོ་སོ་གི་ད་ལྟ་བྱུང་རྩིས་ཀྱི་ནམ་བར་ཅིག་ཡོད་ར། འོ་དེ་ཊེ་རེག་བྱེད་ས་ཡོད་ད་ལོ། འོ་དེ་ཊེ་རེག་བྱས་ན་ཨ་ནི་ད་ལྟ་ཁོང་ཚོ་གི་ག་བ་ག་བ་སླེབས་ཤག་ད་ད་ལྟ་ཁོང་ཚོ་གི་བིའུ་རོ་ག་རེ། ཁོ་རང་ཚོ་ལས་ཁུངས་ལ་བསྡད་ཤག་གི་ཡང་ན་ཕ་ཨར་ཀེ་པུ་རམ་ལ་ཕར་བཟོས་ཡ་སྤྲད་ཚར་དུས་ག་རེ་ཡིན་མིན་སི་ཊེ་ཊས་ཤོ་བྱེད་རེད་ཡ། འོ་དེ་འདྲ་རེད། ཨ་ནི་དེ་ཨའི་སི་རི་ནིའུ་བྱས་ར། འོ་དེ་འདྲ་རེད། ཨ་ནི་ད་དེ་རིང་གི་བརྙན་ཐུང་ད་དེ་ནས་མཚམས་བཞག་ཡ་ར། ཨ་ནི་ད་རིང་པོ་ཆགས་ར། བརྙན་ཐུང་རིང་པོ་ཆགས་སོང་། ཨ་ནི་ཨའི་སི་བརླག་ཀྱོག་དེ་ཡང་ང་དེ་རྗེས་ཀྱི་བརྙན་ཐུང་ཅིག་ལ་ཡང་ང་ཅིག་བཟོས་ནས་ཡང་ང་ཡར་བླུག་ཡ་ཐབས་ཤེས་བྱེད་ར། ད་ལྟ་བར་དུ་ལ་ཨའི་སི་གསར་པ་བཟོས་ཀྱོག་ཨ་ནི་ཨའི་སི་རི་ནིའུ་བྱས། ཨའི་སི་ཀོ་རེག་ཤན་འདི་གསུམ་འདི་ད་དེ་རིང་ངས་འགྲེལ་བཤད་ཅིག་གང་ཐུབ་ཐུབ་ཅིག་རྒྱག་ཐབས་ཤེས་བྱེད་ར། ཁྱེད་རང་ཚོ་དེ་ངའི་བརྙན་ཐུང་དེ་གལ་སྲིད་མགོ་ཚོས་པོ་འདུག་ད་ཅིག་ཕན་ཐོགས་པོ་ཡག་པོ་བྱུང་བ་ཡིན་ན་ཤེར་བྱེད་རོགས་གྱིས་ལན་ར། ཨ་ནི་ལྷན་རྒྱས་སྐུ་གཟུགས་ཐུགས་ཅག་གནང་གོ། ཨ་ནི་དེ་རྗེས་བརྙན་ཐུང་ལ་མཇལ་ཡོང་ལ་ར། ཨ་ནི་ངའི་ཀོན་ཊེག་ནམ་བར་དེ་བཞག་ཡི་ར། ཨ་ནི་དེ་ལ་ཨ་ནི་ཁྱེད་རང་ཚོ་ང་འབྲེལ་བ་བྱེད་ན་འགྲིག་ར། འོ་དེ་ཡིན། ཨ་ནི་ཅིག་ད་མགོ་ཚོས་པའི་རེ་བ་ཡོད་ལ་ར། ལགས་སེ། ཨ་ནི་ལྷན་རྒྱས་ངའི་བརྙན་ཐུང་གཟིགས་པ་དེ་ལ་ཐུགས་རྗེ་གནང་། ཨ་ནི་རྒྱབ་སྐྱོར་བྱེད་པ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ངའི་བརྙན་ཐུང་འདི་གང་མང་ཤེར་བྱེད་རོགས་གནང་། ཨ་ནི་ཡང་གཞན་པ་མི་ཁ་ཤས་དེ་འདྲའི་སྐོར་ལ་ཧ་གོ་འདོད་ཡོད་པ་ཡིན་ན་ཡང་འདི་སྐོར་ལ་ཏོག་ཙམ་ཅིག་མགོ་ཚོས་པ་ཡིན་ན་ཡང་ཁོ་རང་ཚོ་ཡང་ཅིག་ཕན་ཐོགས་པོ་བྱུང་གི་རེད་བསམ་གྱི་འདུག་ར། དེ་བྱས་ནས་ཨ་ནི་ཤེར་སྙིང་རྗེ་བྱེད་རོགས་གནང་ལབ་ཡིན། ཐུགས་རྗེ་གནང་།